Hello guys, welcome back to my channel. རྣམ་པ་ཚོ་སླར་ཡང་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། དེ་རིང་གི་བརྙན་ཐུང་འདི་གདན་ས་ཆེན་པོ་སེ་ར་དུ་རྒྱ་གར་ཧི་མ་ལ་ཡའི་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་ལྷན་ཚོགས་ཀྱི་ཚོགས་འདུ་དང་བགྲོ་གླེང་ཅིག་ཚོགས་གནང་གི་འདུག་འདི་གི་གྲ་སྒྲིག་བྱས་དང་བྱེད་བཞིན་པ་ཡིན། རྣམ་པ་ཚོ་བརྙན་ཐུང་འདི་སྤྲོ་པོ་ཡོང་བའི་རེ་བ་ཡོད། གལ་སྲིད་བརྙན་ཐུང་འདི་ཚང་མ་ལ་སྤྲོ་པོ་བྱུང་ཡོད་ན། Like and share, subscribe, comment ངེས་པར་དུ་བྱེད་རོགས་གནང་། ད་ཕལ་ཆེར་གྲ་སྒྲིག་ཚར་བ་འདྲ་བོ་ཆགས་སོང་། ཡ་རྣམ་པ་ཚོ། ད་སྐུ་མགྲོན་དེ་ཚོ་ག་ལེ་ག་ལེ་ཕེབས་གནང་གི་འདུག་དོ། तिब्बत में और सारे दुनिया के अलग-अलग जगहों में बौद्ध दर्शन जो है सब्जेक्ट में बौद्ध दर्शन होगा। उसके अलावा फिर दूसरा सब्जेक्ट में आप जो है जैसे ཨ་ནི་དེ་ལ་བརྟེན་ནས་ད་ལྟ་མ་ཎི་ལ་ཞུས་པ་ནང་བཞིན་གྱི་ལ་དྭགས་ནས་མོན་བར་དུ་ད་ལྟ་བར་དུ་ཧ་ལམ་ངོ་པ་ཕྱེད་ཀ་ཅིག་གིས་ཧ་ལམ་སློབ་གྲྭ་25་ཙམ་ཅིག་སྙན་ཞུ་ཕུལ་བྱས་དེ་རབ་དང་རིམ་པ་བྱས་ཏེ་སང་ཉིན་2025་གི་སྤྱི་ཟླ་3་པ་ནས་བཟུང་སྟེ་ང་རང་ཚོའི་སྲོལ་རྒྱུན་གྱི་སློབ་སྦྱོང་དེའི་ཐོག་དེ་ཁོ་རང་ཚོ་ཡོད་པ་དེ་དེ་བྱས། ད་སློབ་སྦྱོང་དེ་ནང་ལ་ག་རེ་ཡོད་རེད་ཟེར་ན་འཛིན་གྲྭ་5་པ་ནས་བཟུང་སྟེ་རིག་གནས་རིགས་ལམ་བསླབ་ཀྱི་ཡོད་རེད། དེ་བོད་སྐད་བོད་ཡིག་གཅིག་པུའི་ཐོག་ནས་ནང་པའི་རིག་གནས་ལྔ་རིག་གནས་ཆེ་བ་ལྔ་ཆ་ཚང་ཨ་ནི་འཛིན་གྲྭ་12་བར་དུ་སྦྱངས་པ་ཡིན་ནའང་ཞེ་དྲག་གནང་ཐུབ་ཀྱི་རེད་ལ། ཡང་གཞན་དག་དེ་སྐད་གྲགས་ཆེན་པོའི་ཡུ་ནི་ཝར་སི་ཊི་ཟེར་བ་དེ་དག་ཕྱག་འཁྱེར་དེ་བསྣམས་ནས་ཕེབས་པ་ཡིན་ན་དེ་གནས་ཚད་ཀྱི་ད་ག་རང་འགྲིག་འགྲོ་གི་རེད། དེ་ཡིན་དུས་ཨ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་ནས་ད་གོང་དུ་དངོས་གནས་ང་རང་ཚོ་ཚང་མས་ཀྱི་བོད་བརྒྱུད་ནང་བསྟན་འཛིན་སྐྱོང་བྱེད་མཁན་གྱི་ཧི་མ་ལ་ཡ་ཟིག་མ་ཚད་པའི་ང་རང་ཚོ་བོད་བརྒྱུད་བོད་རིགས་ཚང་མའི་ཆེད་དུ་ཞེ་དྲག་གི་༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་པ་སྒྲུབ་ཡག་གི་དངོས་གནས་ད་རླབས་ཆེན་པོའི་ལས་འགུལ་ཅིག་དེ་རིང་བརྩམས་ཐུབ་པ་རེད། དེ་ཡིན་དུས་ཚང་མས་ཐུགས་སྨོན་གནང་རོགས་གནང་ཞུ་ཡ་ཡིན། ད་དེ་དངོས་གནས་བཀྲ་ཤིས་བདེ་ལེགས་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ད་དེ་ད་ལྟ་ཧི་མ་ལ་ཡན་གྱི་ཚོགས་པ་དེའི་དམིགས་ཡུལ་ག་རེ་རེད་ཞུ་བ་ཡིན་ན། ད་ལྟ་གོང་དུ་གསུང་བཤད་ནང་བཞིན་ནང་ལ་ཕྱིན་པ་ནང་བཞིན་བྱས་ནས་ཨ་ནི་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ད་ལོ་མང་པོ་ཞིག་ནས་ཡང་འདུག་སེ་གནང་འགོ་ཚུགས་བྱས་གནང་དང་གནང་བཞིན་ད་དུང་གནང་དང་གནང་བཞིན་པ་རེད། རྒྱ་གར་ཧི་མ་ལ་ཡའི་རི་རྒྱུད་ལ་ཡ་ད་མི་ཉམས་རྒྱུན་འཛིན་དང་གོང་འཕེལ་དེ་གནང་དགོས་ཡ་དེ་དེ་ཙམ་མ་ཡིན་པ་དེ་མཉམ་དུ་ད་དེང་དུས་ཀྱི་ཤེས་ཡོན་དང་སྦྲགས་ནས་འདི་གི་རྒྱུན་འཛིན་དང་སློབ་གཉེར་གནང་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་ད་ག་ནང་བཞིན་ད་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ནང་དུ་ཡོད་པའི་ད་དགོན་པ་གྲྭ་ཚང་འདི་གའི་དེ་ཅིག་སྔོན་མ་ནང་བཞིན་ཅིག་མིན་པ་བྱས་ནས་དེ་སློབ་གཉེར་གྱི་བསྟི་གནས་ཅིག་བཙུགས་དགོས་ཞེ་པོ་གལ་ཆེན་པོ་རེད། འོ་དེ་བཀའ་སློབ་དེ་ད་ཚང་མས་གསན་ཡོད་རེད་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕུར་པ་མཐོང་གྲོལ་རིན་པོ་ཆེ་ལ་ཡ་ཨ་ནི་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་ད་རེས་དེ་སེ་ར་ཐེག་ཆེན་གླིང་གི་ཡ་གྱལ་ཨ་ནི་སེར་བྱེས་མཁས་སྙན་གྲྭ་ཚང་གི་ཨ་ནི་འདི་བཀྲ་ཤིས་ཆོས་གླིང་གི་ཨ་ནི་མགྲོན་ཁང་དེར་རྒྱ་གར་ཧི་མ་ལ་ཡའི་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་ལྷན་ཚོགས་རྒྱལ་ཡོངས་ཚོགས་འདུ་འདིའི་སྐུ་མགྲོན་གཙོ་བོ་ཨ་ནི་སེར་བྱེས་མཁས་སྙན་གྲྭ་ཚང་གི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་དང་དམིགས་བསལ་སྐུ་ཚབ་སྐུ་མགྲོན་རྣམ་གྲོལ་གླིང་གི་སྤྲུལ་སྐུ་རིན་པོ་ཆེ་དབུས་པའི་གི་ཨ་ནི་གྲྭ་ཚང་དགོན་སྡེ་ཁག་གི་མཁན་ལས་ཚབ་རྣམ་པ་དང་། ད་ག་ནང་བཞིན་དབུ་མཛད་ཕྱག་མཛོད་གཙོས་པའི་གི་ད་འདིར་ཕེབས་པའི་གི་སྐུ་མགྲོན་རྣམ་པ་དང་སློབ་གཉེར་བ་ཡོངས་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བཀའ་སློབ་གཞིར་བཟུང་གི་ཐོག་ནས་ཨ་ནི་ཧི་མ་ལ་ཡའི་གི་དེ་འདྲའི་གི་ཚོགས་པ་ཞིག་ཚུགས་བྱས། ཚོགས་པ་དེའི་ཐོག་ནས་ཨ་ནི་བོད་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཀྱི་ཐོག་ལ་ཡང་དམིགས་ཡུལ་བཟང་པོ་ཅིག་བཟུང་བྱས་འདུག་སེ་གནང་བཞག་པ་དེ། དེ་འདྲ་ཅིག་ཡིན་པ་དེ་ཨ་ནི་ཞེ་དྲག་གི་ཨ་ནི་དགའ་ཚོར་ཆེན་པོ་བྱུང་ཟེར་ནས་ཞུ་ཡས་ཡིན། ང་ཚོ་བོད་ནང་ལ་ཆ་བཞག་པ་ཡིན་ན་ད་ལྟ་ཨ་ནི་རྒྱ་ནག་གཞུང་གི་ཆབ་སྲིད་ངན་པ་ཅིག་འཁྱེར་བྱས་ནས་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་རྩ་མེད་བཏང་ཡས་ཀྱི་ཆེད་དུ་ཨ་ནི་བོད་སྐད་དང་བོད་ཡིག་སློབ་སྦྱོང་བྱེད་མི་ཐུབ་ཅག་བྱེད་མི་ཆོག་པ་ཅིག་བཟོས་བྱས། ཨ་ནི་བོད་ཕྲུག་ཡོངས་རྫོགས་དེ་ཨ་ནི་རྒྱ་སྐད་མ་གཏོགས་རྒྱ་ཡིག་དང་རྒྱ་སྐད་ཐོག་ནས་མ་གཏོགས་སློབ་སྦྱོང་བྱེད་མི་ཆོག་པ་ཅིག་བཟོས་བྱས། ཆབ་སྲིད་ངན་པ་ཞེ་པོ་ཅིག་འཁྲབ་བསྡད་ཀྱི་ཡོད་རེད། འདི་འདྲའི་གི་ཐོག་ལ་ཡིན་པ་ཡིན་ན་ཡང་ དེ་རྒྱ་གར་གཞུང་གིས་ངོས་ལེན་གནང་བ་དེའི་ཐོག་ནས་ཧི་མ་ལ་ཡའི་གི་འདུག་སེ་འགན་འཁྱེར་བྱས་ནས་འདུག་སེ་ངོས་ལེན་གནང་ཐུབ་པའི་དེ་ཨ་ནི་བོད་ཀྱི་བརྡ་ལན་ཆེན་པོ་ཅིག་ཨ་ནི་བོད་རྒྱ་ནག་ལ་ཡི་སྤྲད་ཐུབ་པ་ཅིག་བྱུང་ཡོད་རེད་བསམ་པའི་གི་ང་རང་། ཐོག་མ་དེ་ལ་ཡང་ང་རང་ཚོ་ད་ཨ་ནི་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེ་ཡི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཨ་ནི་སྒོ་སང་ཁི་ཤ་སྔ་དུ་བཏང་བའི་སྒོ་ནས། ད་རིང་འདི་ལས་ག་རེ་ཟེར་ན་ད་ང་རང་ཚོ་གཙོ་བོ་ད་ཚོགས་འདུ་དེ་ཐེངས་དང་པོ་རང་པོ་ཅིག་ཆགས་ཀྱི་ཡོད་ས་རེད། དེ་ཡིན་ཙང་ཧ་ལས་པའི་གི་ད་སྤྱི་བཏང་ནས་ད་ང་ཚོ་ད་ལྟ་འདི་ཡི་འགོ་བརྗོད་དེ་རེད་བསྟན་འདུག་བ། ག་ནས། རྒྱ་གར་ཧི་མ་ལ་ཡ་ནཱ་ལེནྡྲ་ནང་པའི་སྲོལ་རྒྱུན་ལྷན་ཚོགས་ཟེར། འོ་དེ་ཡིན་ཙང་ཚོགས་པ་དེ་ཡིན་ཙང་དེ་གི་ཐོག་ནས་ད་རེས་གོ་སྒྲིག་འདི་འདྲའི་གི་ཚོགས་འདུ་བགྲོ་གླེང་དང་གོ་སྒྲིག་འདི་འདྲ་བྱེད་ཆེད་ཧ་ལས་པའི་གི་དེ་གཟི་བརྗིད་དང་ཡག་པོ་ཅིག་མཐོང་སོང་། ག་རེ་རེད་ཟེར་ན། གཙོ་བོ་ད་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་ལོ་མང་པོ་སྔོན་ནས་ཨ་ནི་དུས་ཕྱིན་ནས་བཀའ་སློབ་རབ་དང་རིམ་པ་མང་པོ་ཅིག་དུས་སུ་ཕེབས་ཡོད་རེད། བོད་བརྒྱུད་ནང་བསྟན་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསྡད་ཡོད་རེད། དེ་ཡིན་ཡང་ག་རེ་རེད་ཟེར་ན་ད་ང་རང་ཚོ་བོད་ཀྱི་ཅིག་འཛམ་བུ་གླིང་གི་ཐོག་ལ་ཅིག་ག་ཟེར་བ་རེད། ད་སྤྱི་ནོར་ཟེར་ན་མི་འདུག་ག་འདྲ་མི་འདྲ་ཅིག་རིན་ཐང་ཆེ་བ་དེ་བོད་བརྒྱུད་ནང་བསྟན་དེ་རེད་འདུག་ཨ། འོ་ད་དེ་འདྲ་བའི་བོད་བརྒྱུད་ནང་བསྟན་དེ་འཛིན་སྐྱོང་སྤེལ་གསུམ་བྱེད་པ་ལ་ཨ་ནི་ཅིག་བོད་སྐད་ཀྱི་ཐོག་ནས་བོད་ཡིག་གི་ཐོག་ནས་དེ་ཨ་ནི་བྱེད་དགོས་ཀྱི་རེད་མ་གཏོགས་གཞན་དག་སྐད་རིགས་གཞན་གང་གི་ཐོག་ནས་ཡང་བོད་ཡིག་གི་དེ་ནས་ཐེག་ཆེན་ཚང་བ་ནང་བཞིན་ཚང་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། རྒྱ་གར་ལྷོ་ཕྱོགས་ལ་སོགས་པའི་རྒྱ་གར་ནང་ལོགས་ལ་གདན་ས་དང་བཤད་གྲྭ་ཁག་མང་པོ་ཅིག་གྲྭ་ཚུགས། དེ་ནང་ནས་ཧི་མ་ལ་ཡའི་རི་རྒྱུད་ནས་སློབ་གཉེར་ལ་ཕེབས། ཚང་མས་པའི་དཀའ་ལས་བརྒྱབ། དངོས་གནས་བསླབ་པ་མཐར་སོན་པ་དེ་འདྲའི་སྟོང་ཕྲག་སྒང་ལ་བྱུང་ཡོད་རེད། བསླབ་པ་སློབ་གཉེར་བྱེད་བཞིན་པ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཚོ་ཚང་མ་ཡང་པའི་བཀའ་དྲིན་གསབ་མི་ཐུབ་པ་འདུག་པ་དེ་འདྲ་ཞིག་རེད། ད་ང་རང་ཚོ་གནང་དགོས་ཡ་དེ་ག་རེ་རེད་ཞུ་བ་ཡིན་ན། སངས་རྒྱས་ཀྱི་བསྟན་པ་གནས་ཡ་དེ་བཤད་ཡ་གཅིག་པོ་ཡི་སྒོ་ནས་ཐུབ་ཡ་ཁག་པོ་རེད། སངས་རྒྱས་ཀྱི་བསྟན་པ་དེ་བཤད་པ་དང་སྒྲུབ་པའི་སྒོ་ནས་གཏན་ལ་ཕབ་པ་ཅིག་དགོས་ཀྱི་ཡོད་རེད་བ། ད་ལྟའི་དུས་ཚོད་ཐུང་ཐུང་ཞིག་ཐོག་ནས་ཞུ་དགོས་པའི་དབང་དུ་བཏང་པ་ཡིན་ན། ད་ང་རང་ཚོ་ནམ་རྒྱུན་གསུང་སྲོལ་ལ། ཕན་བདེ་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ཨ་ནི་ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བས་ནི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག་ཅེས་དེ་འདྲའི་ཅིག་གསུང་སྲོལ་ཡོད་རེད། ད་དེ་གསུངས་པའི་དབང་དུ་བཏང་པ་ཡིན་ན། ད་འཛམ་བུ་གླིང་ལུས་ཅན་ཀུན་ལ་ཡ། ད་ང་རང་ཚོ་གང་དུ་གནས་ས་གི་འཛམ་བུ་གླིང་འདི་ལ་ཡ། ཨ་ནི་ཞི་བདེ་ཡོང་ནས་ཡོང་བ་ལ། ཨ་ནི་སངས་རྒྱས་ཀྱི་བསྟན་པ་དར་ཞིང་ཡུན་རིང་དུ་རྒྱས་ཡ་དང་། དེ་ག་ནང་བཞིན་བསྟན་པ་འཛིན་པའི་བསྟན་འཛིན་གྱི་སྐྱེས་བུ་དེ་དག་ཨ་ནི་སྐུ་ཚེ་ཞབས་པད་བརྟན་དགོས་ཡ་དེ་ད་ད་ལྟ་གཞུང་ཤོ་ལོ་ཀ་གཅིག་གི་ཐོག་ནས་ནང་དོན་འདྲ་པོ་དེ་དེ་གཙོ་བོ་དེ་འདྲའི་འདྲ་ཅིག་གི་ཐོག་ནས་བསམ་བློ་ཞིག་བཏང་ཡ་ཡོད་ས་རེད་བསམ་གྱི་འདུག། हमारा भोटी भाषा, अभी फिलहाल भारत में हम लोग उसको तिब्बती भाषा न कहते हुए भोटी भाषा के रूप में बोलकर, भोटी भाषा जो है, इस भाषा का महत्वपूर्ण शायद ही आप लोग ऐसे सम्मेलन में बात करते होंगे, किया होंगे, लेकिन ये इसका महत्वपूर्ण कहाँ तक उसका गूंज जाना है, दिल्ली तक जाना है, प्राइम मिनिस्टर तक जाना है, प्रेसिडेंट तक जाना है इसका। क्योंकि हम लोग बार बार बोलते हैं, नालंदा विश्वविद्यालय की परंपरा, नालंदा तो हम लोग भारत का वो एक अत्यंत महत्वपूर्ण दौलत है। གང་གི་ཐུགས་སྲས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། Venerable monks and nuns, today in Sera Monastery, we have gathered here to discuss and deliberate on the importance of Nalanda tradition of Buddhism in the 21st century. One role model for everyone, actually. So I wish you all the best, and then take care of the NOS education very well. I don't want to talk just much more about NOS is concerned. Everybody knows about it, actually. ये वाला जो सर्टिफिकेट है, मतलब, बहुत कुछ बच्चे हैं यहाँ पर पढ़ते हैं बैंगलुरु वाले, मतलब, क्रिकेटर है ना हमारा जो, क्या नाम है, शेखर धवन, he is also our student actually, cricketer है। इनके पास टाइम नहीं है पढ़ने के लिए, वो एनओएस पे दाखिला लेकर के पढ़ते हैं, मतलब, side by side actually. इसके बाद आपको, मतलब, मैरी कॉम आपको जानते हो, बॉक्सर, वो भी यहाँ पर पढ़ाई करते थे, मतलब, बिल्कुल actually. So many directors, मतलब, सिनेमा डायरेक्टर्स होते हैं ना, मतलब, एक्ट्रेस है, वो भी यहाँ पर पढ़ाई करते हैं, मतलब बिल्कुल एक्चुअली। सो इसको मतलब आगे बढ़ाइए, अच्छा मार्क्स लीजिए, सो that आपको मतलब फॉलो करते हुए बहुत कुछ लोग आ जाएंगे, so they can make utilize of the NOS and then they can proceed well in the studies, coming studies actually. मैं मतलब चाहता हूँ कि मतलब कम से कम हर जगह पे through out India कम से कम10,000बच्चे तो आ जाएं, मतलब बिल्कुल एक्चुअली। इतना मार्क्स मांगते हैं, सभी मतलब NOS में दाखिला ले लें, मतलब आगे बढ़ाएं, मतलब बिल्कुल अपना करियर को एक्चुअली। इसके बाद आपको 10वीं 12वीं करने के बाद आपको इग्नू में मतलब आपका वो भी करस्पॉन्डेंस कोर्स भी है, वो भी आप कर सकते हैं, मतलब बिल्कुल एक्चुअली। एजुकेशन क्या होता है, मतलब इतना पढ़ के क्या करेंगे? There is a question comes actually. क्या होता है, लाइफ में अगर आ गया तो ट्रबल तो सबको फेस करना पड़ेगा, different different troubles will come actually. मतलब ये वाला जन्म ले लिया तो मतलब ये तो बुद्धा भी कह रहे थे, birth, aging, sickness and death, these are all the four main factor, eternal factors. Nobody can escape from that actually. Buddha ji का ये वाला वर्डिंग भी अब मैंने पढ़ा था हर जगह पे एक्चुअली। ये वाला कोई भी एस्केप नहीं कर सकते हैं birth, ageing, sickness, death में एक्चुअली। कभी कभी क्या होता है, हमारा मुसीबत आ जाता है कि मतलब how to just overcome that actually. Education आपको मदद करेगा कैसे उस मतलब सिचुएशन से बाहर निकले हैं, मतलब बिल्कुल एक्चुअली। सो आगे अच्छा पढ़ाइए, मतलब अच्छा, मतलब बहुत ईजी है। इस बार हमने मतलब एग्जामिनेशन पैटर्न को भी इतना ईजी कर दिया, 50ऑब्जेक्टिव type of question paper है। इसके बाद20मार्क्स का मतलब वो क्या नाम है, very short answer. इसके बाद लॉन्ग, थोड़ा सा little bit long answer. Qualify करना बहुत आसान है, मतलब NOS की तरफ से मतलब क्वालिफाई करना। इतना हमने करिकुलम को डेवलप करके बहुत छोटा बना दिया गया है इस बार। མོན་ནས་རེད། དེ་ག་ནང་བཞིན་གྱི་ཝེསྟ་བེང་གལ་ནས་ཡོད་ས་ཡོད། ལ་དྭགས་ད་ཚོགས་མི་ཡོངས་རྫོགས་དང་། དེ་བཞིན་དུ་ནི་འཕགས་ཚོགས་དགེ་འདུན་འདུས་པ་རྒྱ་མཚོ་ཡོངས་ལ་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་བོད་ན་ཡོད་པའི་གི་སངས་རྒྱས་ཀྱི་བསྟན་པ་རང་རང་སོ་སོའི་གི་ཆོས་བརྒྱུད་ཀྱི་བསྟན་པ་དེ་ཉམས་པ་སླར་གསོ་མི་ཉམས་གོང་འཕེལ་གྱི་གོ་སྐབས་ཅིག་ཡང་བྱུང་ཡོད་རེད། དེའི་སྐབས་སུ། ནུབ་ལ་དྭགས་ནས་བྱས་ཤར་མོན་ཡི་བར་དུ་གང་ལྟར་ཧི་མ་ལ་ཡའི་རི་རྒྱུད་རེད། དེ་མ་ཟད་དེ་ནི་བལ་ཡུལ་ཧི་མ་ལ་ཡའི་རི་རྒྱུད་རེད། འོ་ད་འདི་ནས་ད་འབྲུག་རེད། ད་དེ་བ་ནས་དངོས་གནས་སོ་སོ་སོའི་དང་བ་དང་དུ་བླངས་ནས་གང་ལྟར་རིས་སུ་མ་ཆད་པའི་ཆོས་སྡེ་ཁག་ལ་སློབ་གཉེར་ལ་ཕེབས་ཅིང་དངོས་གནས་སྟོང་ཕྲག་སྟོང་ཕྲག་བརྒལ་བ་དེ་འདྲའི་སློབ་སྦྱོང་གནང་ནས་ད་ལྟ་བར་དུ་ཐོན་ཟིན་པ་ཡོད་རེད། ད་ལྟ་སློབ་སྦྱོང་གནང་བཞིན་པ་ཡོད་རེད། འདི་གའི་ཚང་མ་ལ་དངོས་གནས་སྐྱབས་བཅོལ་ལ་ཡོད་པའི་དགོན་སྡེ་འདི་དག་གི་དངོས་གནས་བོད་མིའི་མི་རིགས་དང་དབྱེ་བ་མེད་པར་དངོས་གནས་དྲང་གནས་ཀྱི་ད་བཞུགས་ས་རེད། ཞལ་ལག་རེད། མཐུན་རྐྱེན་རེད། སློབ་རྐྱེན་རེད། ད་མི་རིགས་དབྱེ་བ་མེད་པའི་ཐོག་ནས་དངོས་གནས་གཅིག་པ་གཅིག་མཚུངས་འདྲ་མཚུངས་བྱས་བྱས་འདི་འདྲའི་བཀའ་དྲིན་བསྐྱངས་བཞག་པ་ད་འདི་དངོས་གནས་དྲང་གནས་ཀྱི་བཀའ་དྲིན་ང་རང་ཚོ་གསབ་ཏུ་མེད་པ་ཅིག་དང་བསམ་དུ་མེད་པ་ཅིག་རེད་བསྡད་ཡོད་རེད། ཡིན་ཙང་འདི་རྒྱ་གར་གཞུང་གིས་མཁྱེན་དགོས་ཀྱི་རེད། ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་པའི་ད་ལྟ་དེ་ཕྱག་ལས་གནང་བཞུགས་མཁན་གྱི་འདི་གའི་དེ་དང་དེ་ནི་གང་ལྟར་ང་རང་ཚོ་ཚང་མས་མཁྱེན་དགོས་ཡས་ཅིག་དང་འདི་རེད་བསྡད་ཡོད་རེད། བྱས་ཙང་ཀ་འདི་འདྲས་ཡིན་དུས་ང་ད་ད་ནས་འདི་འདྲས་བྱུང་བ་དེ་ལ་དངོས་གནས་ཡག་པོ་བྱུང་སོང་བསམ་པའི་འདི་དགའ་སྤྲོ་ཡོང་གི་འདུག་ཡིན་ཙང་ཀ་ད་གཙོ་ཆེ་ཤོས་ག་རེ་ཟེར་ན། ད་རྒྱལ་བ་རིན་པོ་ཆེ་གང་ལྟར་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་དེ་ནི་གང་ལྟར་ལྟ་གྲུབ་འདི་དངོས་གནས་དྲང་གནས་ཀྱི་འདིའི་ཐོག་ནས་ག་རེ་ཟེར་དགོས་རེད། ད་འགྲོ་བ་སྤྱི་ལ་ཕན་ཡས་ཀྱི་ད་ནུས་པ་ཡོད་བསྡད་པ་ཞིག་འདི་གང་ལ་འདི་ཅིག་དེ་ནི་ཐུགས་ལ་བཅངས་བྱས་དེ་ནི་གནང་རོགས་གྱིས་ཟེར་བ་ཞུ་ཡས་ཡིན། ད་ཚང་མ་ཐུགས་རྗེ་ཆེ་གནང་ཞུ་ཡིན། སྐྱབས་རྗེ་མཁན་རིན་པོ་ཆེ་ལ་ཞུ་བ་ཡིན། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་དེ་ནས་ད།